ད་འདི་གྲོས་ཚོགས་ནང་གི་ཁྱི་རྒན་འདི་ཚོ་ཁྱོད་ཚོ་གི་བོད་ཀྱི་རྒྱལ་དར་དང་རྒྱལ་གླུ་ལ་འགྱུར་བ་གཏོང་དགོས་མ་རེད། སྔས་མ་འདི་ཐོག་དང་པོ་བརྩམས་དུས་སྒང་ལ་ང་ཚོ་གྲོས་ཚོགས་ཡོད་མ་རེད། གྲོས་ཚོགས་མེད་དུས་སྒང་མཁས་པ་བསམ་བློ་བ་དེ་ཚོ་གི་བསམ་བློ་ཐུགས་བསམ་བཞེས་བྱས་བཟོ་རྒྱུ་ཅིག་རེད་ཤག་ད་སྨྱོན་པའི་ལག་རལ་གྲི་ཤོར་བ་ཡིན་ན་ད་ང་ཚོ་འདི་གར་ས་རྒྱལ་དར་དང་རྒྱལ་གླུ་དེ་ཚོ་རྩ་བརླག་གཏོང་གི་འདུག་ཨ། ཁྱོད་ཚོ་ལ་དེ་ཇུས་གཏོགས་ཡོད་མ་རེད། ཁྱོད་ཚོ་གི་སྤུས་ཀ་ལྟ་ད། སྤུས་ཀ་ལྟ་ད། བོད་ཀྱི་རྒྱལ་དར་ཅིག་དང་རྒྱལ་གླུ་བཟོ་མཁན་སུ་རོ་ཅིག་འདུག་ཨ་ཁྱོད་ཚོ་ལ། ཁྱོད་ཚོ་དེ་ཆ་རྐྱེན་ཚང་གོ་མ་རེད། ཁྱོད་ཚོ་དེ་འོས་བབ་ཡོད་མ་རེད། ཁྱི་རྒན་འདི་ཚོ་ལག་པ་ད་འདི་བོད་མི་རིགས་ཀྱི་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་དང་རྒྱལ་གླུ་ལ་འགྱུར་བ་གཏོང་མཁན་ཟེར་གོ་རེད། ད་རྩ་བརླག་གཏོང་མཁན་ཟེར་གོ། གནའ་ནས་ད་བར་དུ་འགྲིག་པ་ཞིག་ཁྱོད་ཚོ་རང་མ་འགྲིག་ག་ག་རེ་བྱུང་རེད་ད། ཀླད་པ་ན་སྟོང་པ་སྟོང་རྐྱང་ཡིན་པ། བསམ་བློ་བསམ་བློ་མེད། ཡོན་ཏན་ནི་ཡོན་ཏན་མེད། ལོ་རྒྱུས་ནི་ལོ་རྒྱུས་མི་ཤེས། ད་ཁྱོད་ཚོ་བོད་ཀྱི་རྒྱལ་དར་དང་རྒྱལ་གླུ་གང་ཁྱོད་ཚོ་ག་རེ་བྱེད་ཐུབ་འདུག་སྔས་མ་ནས་ད་ལྟ་བར་དུ་འགྲིག་བསྡད་པ། ད་དེང་སང་མ་འགྲིག་ཞིག་ག་རེ་བྱུང་ད་ཁྱོད་ཚོ། ཁྱོད་ཚོ་རྒྱལ་དར་དང་རྒྱལ་གླུ་བཟོ་ཡག་གི་ཆ་རྐྱེན་ཁྱོད་ཚོ་ཚང་གི་མི་འདུག་ཁ་ཁ་བསྡད་ཤོག་ལྕགས་ཁ་དེ་བཙུམ་ནས་བསྡད་ཤོག་ད་དེ་ཁྱི་ནག་ཁྱི་དམར་རྐྱང་རྐྱང་ཁྱི་དམར་པོ་རྐྱང་རྐྱང་སླེབས་བསྡད་པ་ད། བོད་ཀྱི་རྒྱལ་དར་དང་རྒྱལ་གླུ་རྩ་བརླག་གི་བཏང་ཡག་སྒང་ལ་ད་ཚང་མ་དཔེ་ཁ་མཐུན་ཇུས་འགྲིག་འདྲ་ཅིག་ཡོང་བྱས། བཟོ་དགོས་ན་ཁྱོད་རང་ཚོ་གི་དོལ་རྒྱལ་ཚོགས་པ་གི་དོལ་རྒྱལ་གི་རྒྱལ་དར་དེ་ད་ཁྱོད་རང་ཚོ་འགྱུར་བ་བཏང་ད། ཆུ་བཞི་སྒང་དྲུག་གི་རྒྱལ་དར་ད་ཁྱོད་ཚོ་འགྱུར་བ་བཏང་དགོས་ར། དོལ་རྒྱལ་གི་རལ་གྲི་སྒང་ན་ཡོད་པ་དེ་ད་ཁྱོད་ཚོ་འགྱུར་བ་བཏང་དགོས་རེད། བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་ད་རྒྱལ་གླུ་འགྱུར་བ་བཏང་ལ་ཁྱོད་ཚོ་འོས་བབ་ཡོད་མ་རེད།